རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བདེ་པོ་ཡིན་པའི་རེ་བ་ཡོད། ཨ་ནི་རྗེ་རིན་པོ་ཆེ་ལ་ང་ཚོ་གཟའ་ཉི་མ་གི་སྒྲུང་བཤད་དེ་ནི་དུས་ཚོད་མ་རག་པ་དེ་འདྲ་རྐྱེན་གྱིས་ཨ་ནི་ལྷག་པ་རེད། ཡིན་ན་ཡང་དེ་རིང་ངེད་ཀྱི་ཨ་ནི་ང་ཚོ་ད་བོད་ནང་ནས་ཨ་ནི་སྤྱི་ཟླ་6་པའི་ཚེས་1་ལ་ཨ་ནི་དྲུག་གཅིག་བྱིས་པའི་དུས་ཆེན་ལ་ནི་ད་བྱིས་པ་གི་དུས་ཆེན་བརྩི་གི་དུས་སྐབས་སུ་སྐབས་དེ་དང་བསྟུན་ནས་ཨ་ནི་ཁྱེད་ཚོ་ལ་སྒྲུང་དེབ་ཅིག་ངོ་སྤྲོད་བྱས་ཡིན། ཨ་ནི་སྒྲུང་དེབ་དེ་ཨ་ནི་ག་འདྲ་རེད་ལབ་ན། དང་པོ་དབྱིན་ཇིའི་ནང་ལ་ཡོད་རེད། དབྱིན་ཇིའི་ནང་དེ་ཨ་ནི་ག་ལབ་ན། 100 Beautiful Fairy Tales ལབ་དེ་རེད། ཨ་ནི་ང་ཚོའི་དེབ་ཅིག་གི་ནང་སྒྲུང་100་ཡོད་པ་བྱས། སྒྲུང་100་དེ་ཡང་ཨ་ནི་ལྷ་སྒྲུང་ཡང་མིན་ན་རྟོག་སྒྲུང་གི་རྣམ་པ་ཡོད་རྒྱུ་དེ་འདྲ་ཅིག་རེད་ར། ཨ་ནི་དེབ་འདི་དང་པོ་ང་དང་ཨ་ནི་ངའི་སློབ་གྲོགས་ཤིག་ང་གཉིས་ཨ་ནི་ད་ཅིག་སོ་སོ་དབྱིན་ཇི་སྦྱང་ཡ་གི་དེ་འདྲའི་ཕན་ཚུན་གོ་བསྡུར་བྱས་ནས་དེ་འདྲའི་བྱས་ཡིན་ར། ཨ་ནི་གཞུག་ནས་ཡག་པོ་དེབ་དཔེ་ཡག་པོ་ཞིག་འདུག་ར། ཨ་ནི་ག་ལེ་ག་ལེ་རིམ་པ་བྱས་ནས་ང་གཉིས་བསྒྱུར་ཡིན། ཨ་ནི་སོ་སོ་སློབ་སྦྱོང་དང་ཨ་ནི་ལས་ཀའི་ཞོར་དུ་བསྒྱུར་ཡིན། གང་ཡིན་ལབ་ན། ཨ་ནི་སོ་སོ་ལྟ་བུ་གི་ད་དབྱིན་ཇི་སྦྱང་མཁན་གྱི་དེ་འདྲའི་ལ་ཨ་ནི་ད་བོད་ཡིག་ནང་བསྒྱུར་བྱས་པ་ཡིན་ན། ཨ་ནི་ཁོང་གཉིས་བོད་ཡིག་དང་དབྱིན་ཇི་ལ་ཤན་སྦྱར་བྱས་བྱས་ན་ཕན་ཚུན་བསྡུར་ནས་བལྟ་བ་ཡིན་ན་དེ་སུ་དབྱིན་ཇི་སྦྱང་ཡ་ལ་ཕན་ཡིན། ཨ་ནི་ཡང་གལ་སྲིད་དབྱིན་ཇི་ཡག་པོ་ཡོད་བྱས་ཨ་ནི་བོད་ཡིག་སྦྱང་མཁན་བྱས་ན་ཡང་ད་བོད་ཡིག་ད་དེ་སྡེབ་སྦྱོར་ག་ཚོད་ཡག་པོ་ཡོད་མིན་ལ་མ་ལྟོས་པར་སོ་སོ་བོད་ཡིག་གི་ཅིག་འབྲི་ཀློག་ལ་ཡང་ཕན་ཐོགས་ཡ་གི་ཀུན་སློང་དེ་འདྲ་ཅིག་བྱས་ནས་ཨ་ནི་དེ་རིང་ད་སྒྲུང་100་ཐམ་པ་གྲུབ་ནས་ཨ་ནི་ཁྱེད་ཚོ་ལ་མར་འགྲེམས་སྤེལ་བྱེད་ཀྱི་ཡོད། ཨ་ནི་ད་དེབ་དེ་གི་ཅིག་ཁྱད་ཆོས་འདྲ་བོ་ཅིག་བཤད་པ་ཡིན་ན། ད་ངས་ཞུས་པ་ནང་བཞིན་གྱི་དང་པོ་ཁོ་ལྷ་སྒྲུང་ཕ་དེ་ན་ལྷ་སྒྲུང་འདྲ་བོ་ཡོད་རེད་ར། ཨ་ནི་ཡིན་པ་ཡིན་ན་ཡང་ད་ཅིག་ཁོ་ལྷ་སྒྲུང་འདྲ་བོ་ཅིག་ཕྲུ་གུ་ཆུང་ཆུང་ལྟ་ཡ་འདྲ་བོ་དེ་འདྲ་ཞིག་རེད་བསམ་ན་ནི་རེད་མི་འདུག་ར། ཨ་ནི་དཔེ་ཅིག་བཞག་པ་ཡིན་ན་ད་སྤྱིར་བཏང་དུ་བཞག་ཡོད་རེད། དང་པོ་བོད་ཡིག་བཞག་བོད་ཡིག་ད་གང་བསྒྱུར་བཞག་དེ་བ་ཨིན་ཇི་ནང་ནས་ཚུར་ག་རེ་བསྒྱུར་ཡོད་པ་དེ་དེ་བཞག་ཡོད་རེད། དེ་རྗེས་ནས་ཨ་ནི་སྒྲུང་དེ་གང་ཡིན་པ་དེ་པར་བརྒྱབ་ནས་བཞག་ཡོད་རེད། ཨ་ནི་འདི་འདྲ་བོ་ཡིན་ན་ཕ་དེ་ན་ཅིག་ཕྲུ་གུ་གི་ཀློག་ཡ་འདྲ་བོ་ཡོད་རེད། ཡིན་ན་ཡང་ཁོ་ཨིན་ཇི་གི་རྩོམ་ཚིག་དང་ཨ་ནི་འབྲི་སྟངས་ཀྱི་རྣམ་པ་ལྟ་བ་ཡིན་ན་ང་ཚོ་གི་རྩོམ་རིག་གི་ནང་ལོགས་ལ་ད་སྙན་ངག་མེ་ལོང་མ་ལྟ་བུ་ཡིན་ན་ཁོའི་ནང་ལོགས་ལ་ཨ་ནི་སེམས་ལྡན་རབ་རྟོག་དང་སེམས་མེད་རབ་རྟོག་དང་ཨ་ནི་སྡེབ་སྦྱོར་དང་ཨ་ནི་ད་ང་ཚོ་དེ་འདྲའི་མང་པོ་ཅིག་ཡོད་ར། དེ་ཚོ་ཚང་མ་ལོག་གི་ཨ་ནི་ཅིག་ཁྱད་ཆོས་ལྡན་ཡ་གི་ཅིག་མི་རྒན་པ་ཡིན་ན་རེད། སོ་སོ་ཏོག་ཙམ་བོད་ཡིག་གི་རྩོམ་རིག་དང་ཨ་ནི་དབྱིན་ཇི་གི་ཆུ་ཚད་ཡོད་པ་ཡིན་ན་ཡང་ད་ཅིག་འདི་ལྟ་བ་ཡིན་ན་ཅིག་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཨ་ནི་རང་བཞིན་གྱིས་མཐོང་ཡོང་གི་འདུག་ར། ལྷག་པར་དུ་དེ་ནང་གི་སྡེབ་སྦྱོར་དེ་ཚོ་ཅིག་ཚིག་གི་གོང་འོག་སྒྲིག་ཡ། གོང་འོག་གི་ཅིག་འབྲེལ་བ་དང་ཨ་ནི་ཁོ་ང་ཚོ་ནས་ཐིག་གསུམ་བེད་སྤྱོད་བཏང་སྟངས་དང་། ད་ཅིག་མི་སྣ་གི་ཅིག་སེམས་ཁམས་སྟོན་སྟངས་དང་འོ་དེ་འདྲའི་ཕྱོགས་ཐམས་ཅད་ཅིག་ནས་ཨ་ནི་ཧ་ཅང་ཡག་པོ་ཅིག་མཐོང་སོང་ར། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་གཉིས་ག་འདྲ་ཟིག་བསམ་རེད་ལབ་ན། ཁྱེད་ཚོ་ད་ཅིག་དབྱིན་ཇི་སྦྱང་མཁན་ཡིན་ན་རེད། ཨ་ནི་གལ་སྲིད་བོད་ཡིག་སྦྱང་མཁན་ཡིན་ན་རེད། དང་ཤོས་དབྱིན་ཇི་སྦྱང་མཁན་ཡིན་ན། དང་ཤོས་དེ་བརྗོད་པ་གཅིག་ལ་ད་དབྱིན་ཇི་ནང་པེ་ར་གྷ་རཕ་ལབ་གི་ར། བརྗོད་པ་གཅིག་ལ་ལྟ། ཨ་ནི་དེ་བརྗོད་པ་དེ་ཨ་ནི་ཡག་པོ་ཞིག་ལྟ་ར། ཨ་ནི་ཁྱེད་རང་གིས་ཧ་མ་གོ་ཞིག་རྟགས་རྒྱབ། ཨ་ནི་ཡར་ཕྱིན། ཨ་ནི་ཁྱེད་རང་ད་འདི་ནང་གི་དེ་ཚོ་མང་ཆེ་བོད་ཡིག་གི་ཆུ་ཚད་ད་ཧ་ལམ་ང་ཚོ་ལས་ཡག་ག་ཡོད་རྒྱུ་རེད་བསམ་གི་འདུག་ར། ཨ་ནི་ཙམ་ཨ་ནི་ཁྱེད་རང་འདི་བརྗོད་པ་དེ་ལ་ལྟ། ཨ་ནི་ཡང་བསྐྱར་མ་ཡོང་ཨ་ནི་བརྗོད་པ་གཉིས་པ་དེ་ལྟ། ཡར་འདི་བྱས་ནས་འགྲོ་བ་ཡིན་ན་ཏན་ཏན་གྱི་ཅིག་དབྱིན་ཇི་གི་ག་ལབ་ན་གོ་བ་རེ་ཆ་ཚང་ཞིག་རག་ཡ་གི་རེ་བ་འདྲ་ཅིག་ཡོད་ར། ཡང་བོད་ཡིག་གི་ཅིག་སྡེབ་སྦྱོར་དང་དེ་འདྲའི་གི་ཡང་ནས་ཡང་འདོད་པ་མ་ཁེངས་ཡོང་སྲིད་པ་རེད། ཡིན་ན་ཡང་ནང་དོན་ཏག་ཏག་ཅིག་བསྡད་ཡ་གི་ཐབས་ཤེས་འཐེན་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་ད་ལྟ་གི་འདི་ནང་ནས་ང་ཚོ་དབྱིན་ཇི་ནམ་རྒྱུན་དབྱིན་ཇི་ལ་ཨ་ནི་ཅིག་དུང་བ་ཡོད་མཁན་དེ་ཚོ་གིས་ཨ་ནི་ད་འདི་སྒྲུང་100་ཐམ་པ་དེ་ཁྱེད་རང་ཞིབ་ཚགས་ཅིག་ལྟ་བ་ན་ཕལ་ཆེར་ཁྱོད་ད་འབྲི་ཀློག་ལ་ཨ་ནི་ཕན་ཏོག་ཙམ་ཐོགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་ཁྱེད་ཚོ་ལ་ཕལ་ཆེར་དྲི་བ་ཅིག་སླེབས་ཡོད་རྒྱུ་རེད། ཨ་ནི་དེབ་དེ་ག་འདྲ་ཟིག་རག་གི་རེད་བསམ་ནས་དྲི་བ་ཅིག་སླེབས་ཡོད་ན་ཐང་། དེབ་དེ་ག་འདྲ་ཟིག་རག་གི་རེད་ལབ་ན། ང་ཚོ་གུ་གལ་ཌ་རའིབ་ནང་ལ་བཞག་ར། ངས་བཞག་གི་ཡིན་ར། ཨ་ནི་དེ་ཡི་གི་འབྲེལ་ཐག་དེ་བ་ལིང་ཀི་དེ་ནི་ངོ་དེབ་ང་ཚོ་གི་དབྱིན་སྦྱོང་ར་ནང་བཞག་གི་ཡིན་ར། གཉིས་པ་དེ་ཁྱེད་ཚོ་ཁ་ཤས་ཤིག་གིས་ཧ་གོ་གི་མེད་ན་ཐང་། ང་ཚོ་དེ་ཡོད་རེད། དབྱིན་སྦྱོང་ར་ལ་ཡུ་ཊུབ་ཡོད་རེད་ར། ཨ་ནི་ཁྱེད་ཚོ་ད་ལྟ་བར་དུ་སྦྱང་ཡོད་རྒྱུ་འདི་ཚང་མ་འདིར་བཞག་ཡོད་རེད། ཨ་ནི་ཁྱེད་ཚོ་གལ་སྲིད་སབ་སི་ཀ་རའིབ་དེ་མནན་བཞག་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ང་ལ་431་འདུག་ཨ། ཨ་ནི་གཞུག་ནས་ཁྱེད་ཚོ་གི་ཚང་མ་གིས་དེ་མནན་བཞག་པ་ཡིན་ན་ཨ་ནི་ཁྱེད་ཚོ་ག་རེ་ཡོད་ང་ཚོ་ངོ་དེབ་དེ་ཏོག་ཙམ་ནོར་ངོ་དེབ་ནང་ཅིག་སྤེལ་མཁན་མང་དྲགས་ནས་ཨ་ནི་མཚམས་མཚམས་ལྷག་གི་འདུག་བ། ཨ་ནི་གཟའ་ཉི་མ་ལ་ཨ་ནི་དེ་བརྙན་དེ་ཚོ་སྤེལ་དུས་ཙམ་པ་ཁ་ཤས་མཐོང་གི་མི་འདུག་ལབ་གི་འདུག་ཨ་ནི་དེ་ག་རེ་བྱས་ན་ནི་ངོ་དེབ་ནང་ལ་མང་པོ་སྤེལ་དགོས་ར་མི་གཞན་པ་དེ་ཚོ། ཨ་ནི་ཁྱེད་རང་གི་དེ་པར་འདོན་ལག་འགྲོ་གི་ཡོད་ས་རེད། དེ་རིང་ཙམ་གལ་སྲིད་ཁྱེད་རང་གིས་དེ་སབ་སི་ཀ་རེབ་མནན་བཞག་ཡིན་ན་ཨ་ནི་འདི་ལ་བཞག་ཡ་རེད། དུས་ཚོད་གཅིག་པ་ཕྱིན་བཞག་གི་རེད་ར། ང་ཚོ་གཟའ་ཉི་མ་རྟག་པར་བཞག་དགོས་རེད། ཨ་ནི་དེ་དུས་སྐབས་ཏག་ཏག་ལ་ཁྱེད་རང་ནོ་ཊི་ཕི་ཀེ་ཤན་དེ་གི་ཡོངས་རྟགས་ཅིག་ཏུ་སླེབས་སོང་ལ་ནི་དེ་ཏག་ཏག་སླེབས་ཀྱི་ར། ཨ་ནི་ལ་ཙམ་ཅིག་ཁ་ཐུག་ལྟ་ཡོད་རེད། ཨ་ནི་ཅིག་ང་ཚོ་ངོ་དེབ་དང་འཚོལ་དགོས་པ་དང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ར། ཨ་ནི་ངའི་རེ་བ་ཡིན་ན་ཁྱེད་ཚོ་གི་ཡིག་སྦྱོང་ར་ནང་གི་གྲོགས་པོ་གྲོགས་མོ་ཚང་མས་གི་ད་གལ་སྲིད་ཁྱེད་རང་འདི་ལ་མུ་མཐུད་ནས་སྦྱང་ཡས་ཀྱི་འདོད་པ་དང་འདི་ཡོད་ན་འདི་ནས་རོགས་བྱེད་ར། ཨ་ནི་ད་ལྟ་གི་ང་ཚོ་དེབ་དེ་ག་བ་ལ་བཞག་གི་ཡིན་ན་ཡུ་ཊུབ་གི་ད་ལྟ་འོག་ལ་ཡང་བརྙན་འདི་ཡུ་ཊུབ་ནང་ལ་སླེབས་ཀྱི་རེད། ཨ་ནི་ཡུ་ཊུབ་གི་དེ་འོག་ལ་ཡང་བཞག་གི་ཡིན་ར། ཨ་ནི་གཉིས་ནི་ང་ཚོ་ཡིག་སྦྱོང་ར་གི་ཨ་ནི་དེ་འོག་ལ་ཡང་བཞག་གི་ཡིན་ར། ཨ་ནི་ཁྱེད་ཚོ་གལ་སྲིད་མ་རག་པ་འདྲ་བྱུང་བ་ཡིན་ན་ཨ་ནི་ང་ཚོ་ཡིག་སྦྱོང་ར་གི་དེ་ན་ཡི་གེ་བཏང་ས་ཞིག་འདུག་དེ་ནང་ནས་ཁྱེད་ཚོ་གློག་འཕྲིན་ཁ་བྱང་དེ་འདྲ་ང་བསྐུར་བ་ཡིན་ན་ངས་ཁྱེད་ཚོ་ཐད་ཀར་གི་བཏང་ཡོང་ར། ཨ་ནི་དེ་ཙམ་ཡིན། ཨ་ནི་ཁྱེད་ཚོ་ཚང་མ་ལོ་ཨ་ནི་སྐུ་གཟུགས་ལ་ཨ་ནི་བདག་གཅེས་གནང་རོགས། དེང་སང་ནད་ཡམས་ཀྱི་རྐྱེན་གྱིས་ཨ་ནི་དཔེ་ཛ་དྲག་ཆགས་དུས་སྐབས་སུ་ང་ཚོ་ན་ཡ་དང་ད་ཨ་ནི་རྐྱེན་ལམ་དུ་ཤོར་ཡ་དང་དེ་འདྲ་ཡོང་གི་ཡོད་ར། ཚང་མ་གིས་ཅིག་སོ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 ་རྩ་ནས་ཨ་ནི་སྐུ་གཟུགས་ལ་བདག་གཅེས་དང་ཨ་ནི་གཟབ་གཟབ་གནང་རོགས་བྱེད། ཨ་ནི་ང་ཚོ་གི་སྒྲུང་བཤད་ཡ་ཅིག་མུ་མཐུད་ནས་དུས་ཚོད་ཁོམ་པ་བྱུང་བ་ཡིན་ན་མུ་མཐུད་ནས་ཨ་ནི་མ་འོངས་པ་ལ་གཟའ་ཉི་མ་རྟག་པར་ལ་སྤེལ་ཡ་གི་ཐབས་ཤེས་འཐེན་གྱི་ཡིན། ཨ་ནི་གནས་སྐབས་ཀྱི་ཏོག་ཙམ་ཡོང་ས་མ་རེད། ཡིན་ནའི་མ་འོངས་པ་ང་ཚོ་ཡང་ཅན་ཅན་ཡོང་། ཐུགས་རྗེ་ཆེ་གནང་།